སྔགས་ཀྱི་ནུས་པ་དེ་དང་རྫས་ཀྱི་ནུས་པ་དེ་སོགས་ལ་བརྟག་དཔྱད་བྱེད་དགོས་ན་བློ་ཡི་ནང་ནས་ཁྱོན་ནས་མི་ཤོང་བ་གི་སྤྲང་མོ་ཡོད་རེད་ལ་རེད། དེ་འདུག་ག་འདུག་དེ་ནས་ད་ཁྱེད་ཚོ་གི་དེ་སུ་བདག་ཡོད་མྱོང་མྱོང་། ང་གི་སྔས་མ་སེ་ར་བཀག་ཡག་གི་སྔགས་དེ་སུ་བདག་མྱོང་། ད་བསམ་གྱིས་མི་ཁྱབ་པ་རེད། དེ་རེད་ད། སྔགས་དེ་སུ་བདག་མྱོང་། ངས་བསམ་བློ་དང་ཅག་བཏང་ཤེས་མེད། དྲག་པོ་སྔགས་རེད་བསམ་བཏང་དགོས་མ་རེད། ཁྱེད་ལགས་སོ་ཅོབ་ར་ཚ་པན་གྱི་ལྷ་རྒྱལ་ཟེར་བ་ཞོག་རེད། དེའི་ནོག་འཇོག་སོང་། ནས་ཁོ་རང་ཞག་མ་གཅིག་སུ་གཏོང་ཤག་བ་ཡིན། ཁ་ཤག་གི་ནང་ལོགས་ཡོངས་རྫོགས་ཚུད་ནས་ཁ་ལག་ཁོ་རང་ཁྱོན་ནས་ཟ་མི་ཐུབ་དོ། དེ་མ་ད་ཁྱེད་ང་ཟེར་ན་ཡང་སྐད་ཤིག་རེད། སྐད་གི་ད་མི་ཚེ་ལ་བཤད་ནས་ཁ་ཤག་ནང་སྐྱེས་དང་སྐྱེས་པ་ཚུད་ཤོག་མ་རེད། དེ་གཅིག་པུ་ག་འདྲ་ཟེར་ནས་ཚུད་ནས་གོ་རེད། ད་དེ་འདྲ་ཟེར་ང་ཚུད་སོང་ཟེར་ལབ་ཡིན། ལྷ་རྒྱལ་ཟེར་ཡ་དེ་སེ་ར་ངེད་ཚོ་ཕ་ཡུལ་གི་སེ་ར་བཀག་མཁན་རེད། དེ་ཚ་ཚ་ཞིག་བྱེད་དགོས། དེ་ཟུང་འཇུག་དེ་སྒྲུབ་བྱས་སོང་། དེ་ཟེར་བ་འདི་ག་ཚ་ཁྱོད་མི་མ་འདྲ་བ་རེད་ཤག་སྔགས་གྲུབ་རེད། ད་སྐད་འོ་མ་འདི་སྔགས་སྐད་དུ་མཐོང་ཤོག་ལབ་སོང་། སྔགས་སྐད་སྐད་ཚོད་ཅིག་མཐོང་ཡོད། ཁ་ཁོ་ད་ག་རང་དུ་ཚིག་བསྡད་ཡ་ཚང་མ་མིན་སོང་། དེ་མེ་སྲེག་གི་ཚིག་སོང་ནས་འདྲ་མ་གཏོགས་པ་གི་ཁྱོན་ནས་མེད་དོ། དེ་ཚེ། རྗེས་མ་ང་ག་ཅིག་ཟེར་བའི་གནས་སྐབས་སུ་ལ་ད་ཨོ་ཙི་ད་སེ་ར་བཀག་དུས་འདུག་ཟེར་བ་སྐད་གྲགས་ཆགས་རེད། ད་ཨོ་ཙི་སྐད་གྲགས་ཆགས་རེད། དངོས་གནས་དེ་ཟེར་ཏེ་དེ་ཉི་མ་གཅིག་དེ་ནས་མཚན་མོ་ཞིག་ལ་དེ་ནས་གཉིད་ལམ་དེ་འདྲ་ཞིག་བཏང་ནས། མཚན་མོ་ཞིག་ལ་གཉིད་ལམ་བཏང་ནས། གཉིད་ལམ་བཏང་དུས་དེ་ནས་ད་ལྟ་ང་ཚོའི་ས་ཆ་གཅིག་ཡོད། ས་ཆ་རི་ཞིག་ཡོད་རེད། དེ་གི་ང་ཚོའི་ས་ཆ་གི་རི་དེ་གི་རི་མགོ་ཞིག་ལ་ང་བསྡད་བསྡད་པའི་གནས་སྐབས་སུ་ལ་གཉིད་ལམ་ནང་ནས་མཚན་མོ་སེ་ར་རྒྱག་གྲབས་སུ། སེ་ར་རྒྱག་གྲབས་སུ་དེ་སྔགས་དེ་གཏོང་ནས་གཅིག་སེ་བསྡད་བསྡད་པའི་གནས་སྐབས་སུ་ལ་སྤྲིན་པ་ཕར་གས་ནས། སྤྲིན་པ་དེའི་ནང་ལོགས་ནས་སྐྱེ་དམན་ཞིག་དེ་དམར་ཟིང་ཟིང་དེ་རེད་དེ་རེད་མཐོང་དེ་ཟེར། ད་ཉི་མ་དེ་རིང་ཕན་ཆད་ལ་ཁྱོད་རང་དེ་ནས་དེ་མ་རྒྱག་ཟེར། སེ་ར་རྒྱག་གི་མིན་ཟེར། རྒྱག་ཡོང་མིན་ཟེར། ཁྱོད་དེ་སྔགས་དེ་བདག་མ་ཡོང་ཟེར། གང་ཟེར་ན་ང་ཚོ་ཚང་མ་དེ་ནས་ན་ཡག་དང་ཚ་ཡག་དང་དེ་གཟུགས་པོ་དེ་ཚོ་འཐོར་གས་འདྲ་མི་འདྲ་རེད་ནས་ཉེན་ཁ་པ་སྤྲང་མོ་འཕྲད་གི་འདུག་ཟེར་བ་ཅིག་དེ་འདྲ་ལབ་སོང་ནས་རྨི་ལམ་ཞིག་བཏང་སོང་། དེ་དང་དེ་ཁྱེད་འདྲ་བདག་གི་མིན་གོ་དེ། ད་དགོས་དོན་ཅི་འོ་མ་རེད་བ། རྨི་ལམ་རེད། མ་གཏོགས་དེ་འདྲ་ཟེར་ནས་ངས་དེ་ནས་སྐབས་ཤིག་སེ་ར་འདི་ཞིག་མར་ཕ་ཡུལ་རྒྱག་འདུག་ངའི་རོགས་པ་དེ་གྲྭ་བཟང་ཟེར་ཡ་དེ་རེད། ཁོ་གྲྭ་བ་ཟེར་ག་རེད། ཁྱོད་སེ་ར་བཀག་རེད། འདི་སྤྲང་མོ་ཡོད་རེད་ལབ་སོང་། ད་ང་དཔེ་ཆ་བལྟས་བལྟས་ལྟ་བ་རེད། དེ་ཡིན་ན་ཤུགས་ཆེ་བཞིན་ལྟ་ཡ་རེད། དེ་ད་ད་རེས་སེ་ར་བརྒྱབ་སོང་། ད་ང་རང་མངོན་སུམ་ཅིག་མཐོང་ནི་མ་གཏོགས་རྩ་བ་ནས་ཟེར་ས་མ་རེད། ད་ཁྱོད་ད་རེས་ཡོད་ཡོད་ན་ཡོད། མེད་ན་མེད། ད་ཡོད་མེད་བལྟས་ཀྱིན་ད་ལྟོས་ཤོག་ལབ་སོང་། སེ་ར་ལུང་པ་ཕུ་ནས་མར་བཀྱག་གི་འདུག་ང་ད་སོ་འདྲ་མི་འདྲ་གཏོང་ནས་ཅིག་འདྲ་འདྲ་སུ་ཅིག་བལྟས་བསྡད་པ་ཡིན། ཁ་ཁ་ང་ཚོའི་སྦྲ་ཡོད་སའི་གི་ཕ་ཁ་ནས་རྟ་ལྟོ་ར་གང་ཚོ་ཕན་ཆད་དུ་དཀར་པོ་དཀར་རྐྱང་རེད། དེ་ཚུན་ཆད་ཚང་མ་ནག་དུང་ངེ་རེད་གོ། སེར་རྩ་བ་ནས་མ་སོང་ནས་སེ་ར་ཁ་སྒོ་ནས་ཕར་ཚུར་རྒྱུག་འགྲོ་གི་འདུག་གཅིག་ཕར་ཤོར་འགྲོ། གཅིག་ཚུར་ཤོར། ད་མངོན་སུམ་དུ་མཐོང་ཟེར་ཟེར་ཁོ་བཤད་ཡ་ཡོད་རེད། ད་དེ་འདྲ་བ་ཞིག་གཅིག་དེ་དེ་ཡོད་པ་འདྲ་བ་ད་དེ་འདྲ་འདྲ་འདུག་དེ་འདྲ་ཅིག་ང་ཟེར་ཡ་དེ་ཡང་འདུག་ཁྱེད་ཚ་འདི་དེང་སང་རྫ་ཐོག་ལ་ཡོད་དེ་གི་ལྕགས་ཟ་བླ་མ་གི་ཡང་དེ་ང་འདུག་ཕོ་རྒྱག་གི་འདུག་ལྕགས་ཟ་སྦྱོར་ཤོག་གི་འདུག་དེ་མངོན་སུམ་དུ་བསད་ཤོག་གི་འདུག་ཕ་ད་བརྟག་དཔྱད་བྱེད་དགོས་ན་དེ་ཡོད་མདོག་ཁ་བོ་མ་རེད། ད་དེ་དེ་འདྲ་སེ་ཁ་གི་གཅིག་ལབ་ནས་ཕོ་རྒྱབ་ནས་ལྕགས་ཟ་སྦྱོར་ཤོག་ཟེར་ན་དེ་རྫུན་མ་རྫུན་རྐྱང་འདྲ་བོ་ཞིག་འདུག་ཡིན་ནའི་དེ་མངོན་སུམ་དུ་མཐོང་དུས་ཅི་ཟིན་དེ་ཟིན་རེད་ཅེས་མི་ཡིན་དེ་ད་དེ་བཤད་དེ་སྔགས་དང་རྫས་ཀྱི་སྦྱོར་བ་ལ། ནས་རེད། སྔགས་དང་དེ་རྫས་སྦྱོར་དེ་ཚོ་ལ་འདི་རེད་འདི་ཟིན་འདི་བསམ་བསམ་ཞིག་རྒྱུ་མཚན་ཅག་མཐོང་ཡ་ཡོད་མ་རེད། ཡིན་འཇོན་འགྲོ་གི་འདུག་བ་ཁོ་ད། ད་ལྟ་རྡུལ་ཕྲན་མཚོན་ཆ་ཟེར་ཡ་དེ་རྫས་སྦྱོར་གྱི་ནུས་པ་རེད། སྔགས་དང་རྫས་ཀྱི་སྦྱོར་བ་ལ་དཔྱད་ནས་དངོས་གྲུབ་ཅག་འབྱུང་ཡ་ཡོད་མ་རེད། བརྟག་དཔྱད་བྱེད་དུ་ཡོད་མ་རེད་ཟེར་གྱི་མི་རབས་དེ། གལ་ཏེ་ད་ཡོང་ན་མི་ཡོང་ཟེར་ནས་ཡིད་གཉིས་ཐེ་ཚོམ་ཟ་རེད། གལ་ཏེ་ཡིད་གཉིས་ཟ་གྱུར་དང་བསམ་པ་འགྱུར་རམ་དད་པ་ཉམས། བསམ་པ་འགྱུར་ཟེར་བརྟག་དཔྱད་ཟེར་རེད། དད་པ་ཉམས་ན་དེ་ཚེ་དངོས་གྲུབ་ཉེ་བ་ཡི། སུ་ལྡོག་འགྱུར་བ་གཙོ་བོ་དེ་ད་ལྟ་གཅིག་དེ་ག་དེ་རེད། ད་འདི་རྫས་སྦྱོར་དེ་ང་ཚོའི་རོ་ལངས་ཀྱི་དངོས་གྲུབ་སྒྲུབ་ཡ་ཟེར་བ་འདྲ་པོ་འདྲ་མི་འདྲ་ཡོད་དེ་རེད། ད་ལྟ་གཅིག་དེ་རྡུལ་ཕྲན་ཕར་ཚུར་ལྡོག་ཤོག་པ་ར་མཚོན་ཆ་དེ་ཚོའི་སྐོར་དེ་ཚོ་ཐམས་ཅད་དེ་རེད། དེ་ཚེ་དངོས་གྲུབ་ཉེ་བ་ཡི། སུ་ལྡོག་འགྱུར་བར་ཐེ་ཚོམ་མེད། གདོན་མི་ཟ་ཐེ་ཚོམ་ཡོད་མ་རེད། ད་དད་པ་བརྟན་པོས་བསྒྲུབས་པ་ན་ཟེར། དད་པ་བརྟན་པོ་ཞིག་གིས་བསྒྲུབས་ནས་སྔགས་བཟླས་བཞག་པ་ནམ་མཁའ་མེད་པར་གྱུར་ནས་དཔེ་བཞག་རེད། དཔེར་བཀོད་ན་སྔགས་ཀྱི་དངོས་གྲུབ་དུས་ནམ་ཡང་མེད་པར་འགྱུར་གི་མ་རེད་ཟེར། སྔགས་ཀྱིས་བསྒྲུབས་ནས་ཁྱེད་ཀྱིས་བཟོས་བཞག་པ་རེད་ཟེར་དུས་ཅིག་དཀའ་ངལ་ཆེན་པོ་བཤད་བསྡད་ཡོད། འགྲོ་མི་འགྱུར་མི་སྲིད་ཟེར། དངོས་གྲུབ་མི་འགྱུར་སྲིད་གང་ཟེར་ན། ཕྱི་རོལ་མུ་སྟེགས་པ་དང་རྒྱ་བོད་པ་རེད་ན་བོན་པོ་དེ་ཚོ་ལ་ཡང་ད་ལྷ་དང་དྲང་སྲོང་གིས་བཤད་བཞག་རྒྱུ་རེད། རྒྱ་ནག་དེ་ཚོ་ཐམས་ཅད་དྲང་སྲོང་གིས་བཤད་རྒྱུ་རེད། ལྷ་དང་དྲང་སྲོང་གིས་བཤད་པའི་རིག་སྔགས་བསླུ་བ་མི་སྲིད་ནས་འདོད་ཆགས་བྲལ་བ་ཟེར་ནས་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་སྒྲིབ་པ་རེད་བ། དེ་དང་བྲལ་བ་ཞེས་སངས་རྒྱས་ཀྱིས་བཤད་པ་ཡི་གསང་སྔགས་སྦྱོར་བས་བསླུ་བ་ནི་སྔར་ཡང་གསུངས་མྱོང་བ་མ་རེད། མ་འོངས་པ་ལ་འགྱུར་གི་མ་རེད། དེ་ལྟ་བུ་མ་གསུངས་གསུང་བར་མི་འགྱུར་རོ་ཟེར་ཏེ། ད་དེ་ཡིན་དུས་སྔགས་སྒྲུབ་མཁན་གྱི་གང་ཟག་ལ་གང་དགོས་རེད་ཟེར། ཆོས་ཉིད་བསམ་གྱིས་མི་ཁྱབ་པ་དོན་ལ་ཐེ་ཚོམ་མེད། མཁས་པ་ལ་ནི་དངོས་གྲུབ་ཉེ་ཟེར་དུས་སྟོང་ཉིད་ཀྱི་དོན་རྟོགས་ནས་ཆོས་ཐམས་ཅད་སྟོང་ཉིད། སྟོང་ཉིད་རྟེན་འབྲེལ་ལ་ཤར་ནས། མདོར་ན་སྣང་སྟོང་དབྱེར་མེད་ཀྱི་དོན་རྟོགས་སོང་བ་ཕྱག་རྒྱ་ཆེན་པོའི་རྣལ་འབྱོར་པ་ཞིག་དགོས་རེད་ཟེར། ཆོས་ཉིད་བསམ་གྱིས་མི་ཁྱབ་པ་དོན་ལ་ཐེ་ཚོམ་མེད་པ་དེ་རྟོགས། དེ་འདྲ་གི་མཁས་པ་ལ་དངོས་གྲུབ་ཆེ་བོ་ཆགས་ཡོད་རེད་ཟེར་དེ་རེད། ཡང་ན་ཟེར་བླུན་པོ་དད་པ་ཅན་ད་བརྟག་དཔྱད་མི་ཤེས་མཁན་ད་འདི་ཡོད་རེད། དད་པ་དེ་ཟེར་གི་སྒྲུབ་ཁ་ནས་འགྲུབ་གི་རེད་ཟེར། བརྒྱ་ཆ་100་ཐམ་པ་དད་པ་ཟེར་དགོས་རེད་ཟེར་ལ་བཤད་ཁ་དེ་ལ་འགྲུབ་གི་རེད་ཟེར། ད་དངོས་གྲུབ། དངོས་གྲུབ་འགྲུབ་མཁན་གཉིས་འདུག་བ། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་རྟོགས་སོང་བ་གི་རྣལ་འབྱོར་པ་དེ་གི་སྔགས་སྒྲུབ་ན་འགྲུབ་གི་འདུག་བ། སྔགས་གཏོང་ན། ཡང་ན་ཅི་ཡང་མི་ཤེས་མཁན་དད་པ་མ་གཏོགས་གཞན་དག་གང་ཡང་མེད་མཁན་གྱི་བླུན་པོ་དད་པ་དེ། བརྟན་པོ་ཡོང་གི། དེ་ལ་སྦྱོར་བའི་དངོས་གྲུབ་ཉེ་གི་རེད། ལག་ལེན་ག་རེ་ཟེར་ན་ཡང་སྦྱོར་བ་ཟེར་བའི་གནས་སྐབས་སུ་ལ་དེ་སྒྲོལ་མ་གི་རང་སྔགས་ཀྱི་དེ་ནས་ལས་ཀྱི་ལས་སྦྱོར་འདྲ་མི་འདྲ་ག་རེ་བྱེད་དགོས་ན་དེ་དངོས་གྲུབ་དེ་ཚོ་ཉེ་གི་རེད་ཟེར། སྔགས་ཀྱི་ནུས་པ་དེ་ཉེ་གི་རེད་ཟེར། ད་དེ་མ་ཡིན་པ་ང་ཚོས་ཚད་མ་རིག་པ་ལ་སྦྱངས་བསྡད་པའི་བསྡུས་གྲྭ་དེ་ཚོ་སྦྱངས་ཏེ་ཅིག་ཤེས་ཡ་འདུག་ད་དེ་མི་དེ་གི་ནམ་ཡང་འགྲུབ་གི་མ་རེད་ཟེར། དེ་ལབ་རེད། རྟོག་ཅིང་དཔྱོད་པའི་རྟོག་གེ་པ་ཟེར། སྟོང་ཉིད་ལ་ནི་མ་རྟོགས་ཡིད་ཆེས་ནི་མེད། བརྟག་དཔྱད་དེ་ཟིན་ཚེ་རྟོག་གེ་པ། དེ་ལ་དངོས་གྲུབ་དེ་ནི་སྦྱོར་བའི་དངོས་གྲུབ་རིང་ཟེར་བ་འཇམ་པོ་ཆགས་བསྡད་ཡོད་རེད་ཟེར། དེ་རེད། དེ་འདི་ཡིད་ཆེས་དེ་གལ་ཆེན་པོ་ཞིག་ཡིན་ཟེར། དངོས་གྲུབ་རིང་། བླ་མའི་མན་ངག་བསྟེན་ཟེར་ཞིང་སློབ་མ་ཡིད་གཉིས་ཡོད་པ་ན་དེ་ལ་དངོས་གྲུབ་རུང་བ་ཞིག་ཡོང་གི་མ་རེད་ཟེར། མན་ངག་གཟབ་གཟབ་ཟེར། བླ་མའི་མན་ངག་སྦས་ཆ་ཚང་མ་ཤེས་པ་ཟེར་ནས་སྟེགས་བཤད་དེ་བླ་མ་སློབ་མ་དེ་གི་ཡིད་ཆེས་བྱས་བསྡད་པ་ནི་འགྲུབ་པ་རེད་ཟེར། དེ་རེད། དེ་དུས་སྔགས་བཟླས་པའི་གནས་སྐབས་སུ་ལ་ཡིད་ཆེས་དེ་གལ་ཆེན་པོ་ཞིག་རེད་དོ། བླ་མའི་མན་ངག་སྦས་ཟེར་ཀྱང་སློབ་མ་ཡིད་གཉིས་མི་ཟ་ཞིང་། བླ་མ་མན་ངག་དམ་པ་ཞིག་ཅི་བྱས་ཟེར་ན་འགྲུབ་པར་ངེས་ཟེར་བཤད་ཡོད་རེད། དེ་ཡིན་དུས་ཏན་ཏན་དེ་གལ་ཆེན་པོ་ཞིག་དགོས་རེད་ཟེར། དེ་རེད། ད་ཞེས་སོགས་སོ། ད་འདི་ནི་ལུང་དང་གཅིག་གཉིས་རེ་དྲངས་པ་རེད། གཅིག་དེ་དེ་ནས་པོ་ཏ་ལ་བཞུགས་གནས་ཀྱི་ཁྱད་པར་བཤད་ས་དེ་ལུང་དྲངས་པ་ལུང་དྲངས་དོ། གཅིག་ལ་ད་ལྟ་ཡིད་ཆེས་ཀྱི་གལ་ཆེན་པོ་རེད་ཟེར་ཡ། ད་དེ་མ་གཏོགས་ལུང་འདྲེན་གཞན་དག་འདྲ་མི་འདྲ་དྲངས་མ་གང་ཟེར་ན་མི་གཞན་དག་ཐུན་མོང་གི་གོ་བདེ་ཡ་དང་སྐད་རིགས་གཞན་དག་ལ་བསྒྱུར་བའི་གནས་སྐབས་སུ་ལ་བདེ་བོ་ཡོང་ཡག་གི་དུས་ཚོད་འགྲོ་བ། དེ་ཡིན་དུས་ཡིད་ཆེས་པའི་དད་པ་བརྟན་པོ་མེད་དུ་མི་རུང་བ་ཡིན་པའི་ཚོར་དེ་སེམས་ཤེས་ན་གི་རྒྱུད་ལས་རྟོགས་པ་གསུམ་པ་དང་ནི་དེ་བླ་མ་རེད་ངས་དྲངས་སོང་། ད་འདི་གནས་པ་ད་མཇུག་མཚམས་རེད། ད་སྒྲོལ་མ་སྐོར་དུ་གཅིག་འབངས་དང་གང་ཡིན་དེ་ཆོས་ནི་མ་རེད། འཕགས་བོད་མཁས་པ་རྣམ་དཔྱོད་ཉི་ཟེར་གྱིས་དེ་འཕགས་པ་ཡུལ་ལ་ཟེར་བའི་བསྟན་བཅོས་ཁྲོད་ལ་གཅིག་མང་པོ་ཞིག་འདུག་ཚད་ཚུགས་ཁྱོན་ནས་མི་འདུག་བོད་ལ་ཡུལ་ལ་ཕེབས་པ་གི་བླ་མ་དེ་ཚོས་ཀྱི་སྒྲོལ་མ་གི་ད་འདྲ་མི་འདྲ་སྒྲུབ་ཐབས་ལ་སོགས་པ་སྐོར་གཅིག་འདུག་ཧ་ལས་ཡ་རེད། དེ་རེད། རྣམ་དཔྱོད་ཉི་ཟེར་གྱིས་སྲིད་པའི་གཞུང་འགྲེལ་ཉམས་ལེན་སྤེལ་མི་ཚར་ཟེར། དེའི་གི་སྲིད་བཞག་པ་སྒྲོལ་མ་གི་འགྲེལ་བ་དང་ཉམས་ལེན་ས་ཚོགས་ཀྱི་སྒྲུབ་ཐབས་དེ་ཚོ་ཐམས་ཅད་ཧ་ལས་ཡ་རེད་ཟེར། སྤེལ་མི་ཚར། རྒྱུ་སྐར་གྲངས་ཀྱི་ཕ་མཐའ་ནམ་མཁའ་ལ་རྒྱུ་སྐར་གྱི་གྲངས་མཐའ་མེད་པ་ནང་བཞིན་གྱི་ཕ་མཐའ་ཡས་པ་རེད་ཟེར། ཡས་པ་ཟེར། རྨོངས་པའི་གཏམ་ལ་མ་གུས་པ་མ་མཆིས་ས། ང་རྨོངས་པ་ཞིག་བཤད་དེ་ལ་གུས་པ་གང་གང་ཡོད་མ་རེད་ཟེར། ད་ཡོད་ཡོད་མ་རེད་བ། མ་མཆིས་ཀྱང་ཡིན་ན་ཡང་དེ་ནི་འཕྲིན་ལས་ཀུན་འགྲུབ་ཨཱརྱ་ཏཱ་རེ་མེད་ཟེར། དེ་ནི་ཞི་རྒྱས་དབང་དྲག་འཕྲིན་ལས་ཀུན་འགྲུབ་ཨཱརྱ་ཏཱ་རེ་འཕགས་མ་རྗེ་བཙུན་སྒྲོལ་མ་ལབ་རེད་བ། དེ་ག་དེ་ནས་འཕགས་མ་ཨཱརྱ་ཏཱ་རེ་མེད་ཟ། ད་ང་ད་རིང་ནས་བཟུང་བྱང་ཆུབ་བར་དུ་རྗེས་འཛིན་གྱི་རྟེན་འབྲེལ་དེ་དེ་དང་བསམ་བློ་གཅིག་ཟེར། དེ་ནས་དེ་ག་ནང་བཞིན་སྙིགས་དུས་ཟེར། ད་དུས་ངན་སྙིགས་མ་བསྟན་པ་འགྲུབ་འགྲོ་ཟེར་ག་དེ་མིན་རྒྱུ་དཔལ་འབྱོར་སྐད་ཆ་མ་རེད། ད་བསྟན་པའི་སྐད་ཆ་བཤད་ཡོད་རེད། བསྟན་པ་ཉམས་འགྲོ་ཅི་ཟེར་བའི་སྙིགས་དུས་བྱིས་པའི་བློ་དམན་བློ་གྲོས་ཀྱི་རྩལ་མེད་པ་བདག་འདྲ་ལ་ཅུང་ཟད་ཕན་པའི་བསམ་པ་གིས་ངས་བཀོད་བཞག་པ་ཡིན། ཅིག་ཉི་མ་ཁ་ཤས་ཤིག་ཅིག་ཐོགས་སོང་། ངས་དེ་ཀོ་ལག་པས་བྲིས་དེ་རེད། དེ་ནས་ད་འདི་གཅིག་དེ་ར་བཤགས་ཚིག་རྒྱུད་བཞི་དང་ནི་ཟབ་ཅིང་རྒྱ་ཆེ་བ། བླ་མེད་ཀྱི་རྒྱུད་སྡེ་ཡིན་དུས་རྒྱ་ཆེན་པོ་རེད། ཁོ་བོ་ནི་སྐྱེས་སྦྱངས་ཟེར་ནས་སྐྱེས་ཐོབ་ཀྱི་ཤེས་རབ་ཟེར་ནས་སྐྱེ་བ་གོང་མ་ལ་ཡང་གང་མེད། ཚེ་འདི་ལ་སྦྱང་བརྩོན་ཡང་གང་མེད། དེ་ལྟ་བུ་སྐྱེས་སྦྱངས་ཀྱི་བློ་གྲོས་ཕྲ་བ་ཟེར། ཚིག་དོན་ནོར་བུ་ཉེས་པ་ཡོད་ངེས་དག་ཉེས་པ་ཉམས་འཕྲོར་དུ་ཡོད་དེ་ལྷ་མོའི་བརྩེ་བས་དག་ཐང་མཛད་དུ་གསོལ་ཟེར་ཏེ། ད་འདི་དགེ་བསྔོ་རེད་བ། ད་འདི་ནི་ལྷག་བསམ་རྣམ་དག་ཟེར་འབད་ཡིན་ཟེར། འདི་འབད་ལས་བཟང་དགེ་བའི་ལོངས་སྤྱོད་ཀྱིས། སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་དགོས་པ་དབུལ་བ་ཀུན་ཞི་ནས་དེ་གཏན་བདེ་ཐར་པའི་གོ་འཕང་མཆོག་གི་ཡེ་ཡུན་རིང་པོ་ཚེ་ཐོག་མ་དགོས་པར་མགྱོགས་པོ་ཐོབ་པའི་བཀྲ་ཤིས་ཤོག་ཟེར་ནས་སྨོན་བཞག་པ་རེད། རིང་མིན་ཐོབ་པའི་བཀྲ་ཤིས་དཔལ་འབར་ཤོག་ཟེར། ད་འདི་ངས་དངོས་གནས་བྲིས་རེད་ད། དེ་ནས་སྐྱེས་པ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་ཡིག་ཆ་ཁག་དང་ཟེར། རྗེ་བཙུན་ཏཱ་ར་ནཱ་ཐ་གི་སྒྲོལ་མ་འགྲེལ་བ་དང་སྒྲོལ་མ་ལོ་རྒྱུས་དང་དཔེ་མང་པོ་ཞིག་ཡོད་རེད། དེ་ཚོ་ལ་བལྟས་ཏེ་ཡིག་ཆ་ཁག་དང་། དེ་ནས་ད་ལྟ་འདི་གི་ཉམས་ལེན་ས་ཚོགས་ཤིག་འདུག་འདི་བཀའ་བརྒྱུད་ངམ་རྫོང་ནང་ན་ཁྱད་པར་ལྷ་གསུམ་ཟེར། དེ་ནས་མངའ་བདག་མར་པ་ལོ་ཙཱ་ནས་མར་བརྒྱུད་ཡོང་སྒྲོལ་མ་སྒྲུབ་ཐབས་དེ་ལ་ཁུངས་བཅོལ་ཤོག་རེད། དེ་རེད། དེས་ན་ད་དེ་ཆ་ཚང་མོ་ཞིག་བཞག་པ་རེད། ང་རང་དགོས་པ་དེ་ཚོ་བླངས་ཡོང་རེད། དེ་འདྲ་མི་འདྲ་ནས་བླངས། ཡིག་ཆ་ཁ་ཤས་ཤིག་ནས་བླངས་པ་རེད། དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་ཡིག་ཆ་ཁག་དང་། མངའ་བདག་མར་པ་ལོ་ཙཱ་ནས་བརྒྱུད་པ་ཟེར། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་སྔོན་ལ་བཞག་དགོས་ཡ་རྒྱུ་མཚན་དེ་རེད། སྒྲོལ་མའི་ལོ་རྒྱུས་དང་རྒྱུད་ཀྱི་ཚིག་དུམ་མང་པོ་ཞིག་ཁུངས་དེ་ལ་བལྟས་རེད། ད་ང་རང་ག་བཟོས་བཟོས་རེད། ཁ་མ་གཅིག་པ་གཅིག་རྐྱང་དུ་མ་རེད། དེ་ནས་མངའ་བདག་མར་པ་ལོ་ཙཱ་དང་ཞག་ལ་བཞག་དགོས་དེ་ཉམས་ལེན་དེ་འཇོག་ལ་ཡོད་རེད། དེ་བཞག་རེད། མངའ་བདག་མར་པ་ལོ་ཙཱ་ནས་བརྒྱུད་པའི་སྒྲོལ་མའི་སྒྲུབ་ཐབས་ལབ་འདུག་ཁོ་རང་མངོན་སུམ་དུ་དེ་བྲིས་འདུག་མངོན་སྒྲུབ་ཐབས་སོགས་ལ་ཁུངས་བཅོལ་ཏེ། དེ་ལ་ཁུངས་བཅོལ། ཁུངས་བཅོལ་དཔང་པོ་རུ་དེ་བཞག་དེ་ལས་དང་པོ་པ་རྣམས་ལ། ད་ང་ཚོ་དམ་པའི་ཆོས་ཉམས་ལེན་ཟེར་མཁན་ལས་དང་པོ་པ་རྣམས་ལ་གོ་ལྷ་གཙོར་བཟུང་གིས་རབ་སྦྱིན་ཟེར་རབ་བྱུང་16་པ་རེད་བ། ཤིང་བཟའ། ཤིང་གི་བཟའ་རེད། ད་ཟླ་བ་གཉིས་པའི་ཚེས་16་ཉིན་ཟེར། དེ་ངས་ཉི་མ་གཉིས་གསུམ་ཅིག་ཐོགས་སོང་། དེ་ཟེར། ད་རིགས་གཟུགས་ཟེར་རིགས་ཡ་ཡག་པོ་ཅང་མེད་ཟེར་བཤད་ཡ་ཡོད་པ། གཟུགས་ཟེར་ཡ་ཡག་པོ་ཅང་མེད་ཟེར། རྒྱུ་དཔལ་འབྱོར་ཡང་གང་མེད་ཟེར། རིགས་གཟུགས་ནོར་གྱིས་དབེན་པའི་རྒྱལ་ཁམས་པ་སྐྱོ་བྲག་དགའ་དབང་གིས་གདན་ས་དཔལ་ཆེན་ཆོས་གླིང་གི་རང་ཤག་ཏུ་སུག་ལས་ཟེར། སུག་ལས་ཟེར་ང་ཚོས་སུག་གེ་ཟེར་དུས་རྐང་ལག་ལ་གོ་གི་ར། དེ་ལ་སུག་ལས་རེད། སུག་ལས་བགྱིས་པ་དགེ་བར་གྱུར་ཅིག་ཟེར། ཨོ་ད་དེ་འདྲ་ཟེར་ནས་བྲིས་བཞག་པ་ཡིན་ལབ་རེད། ཨོ་དེ་འདི་ད་འདི་དེང་སང་གི་དེ་ནས་ཉམས་ལེན་ཟེར་མཁན་གང་ཟག་དེ་ཚོ་གི་དེ་ནས་ ད་སྤྲང་མོ་མ་ཤེས་ཅག་ཤེས་གི་མ་ར། སྤྲང་མོ་མ་ཤེས་ཅག་མི་ཤེས་དུས་ཁོ་ར། ད་ག་ཚད་སྔགས་བགྲང་བསྡད་པ་དང་ད་ག་ཚད་སྒྲོལ་མ་བསྟོད་པ་གཏོང་བསྡད་པ་ཙམ་མ་ཡོང་ཙམ་ཞིག་དེ་ཚེ་དེ་ནས་ཚིག་དུམ་དུ་སོགས་ཡང་གོ། དེའི་སྟེང་དེ་ལ་རྗེ་བཙུན་སྒྲོལ་མ་དེ་ནས་ཡིད་ཡུལ་ལ་བཞག་ནས་འདོན་ལ་གཏོང་ན་ཡང་ཉམས་ལེན་ཟེར་ས་དེ་ཡང་དེ་ཚེ་ཕན་ཐོགས་ཡོད་ར། དེ་འདྲ་ཟེར་ནས་བྲིས་པ་རེད། ད་ལྟ་བཤད་ཡག་དེ་ཡང་ད་རང་ཟེར་ནས་བཤད་ཤོག་རེད། དེ་རྗེས་མ་གཞན་དག་ལ་ཡང་སློབ་དགོས་པའི་གནས་ཚུལ་བཞག་ན། དེ་འདྲ་ཟེར་སློབ་ན་ཕན་ཐོགས་ཆེན་པོ་འདྲ་ཡོད་ཀྱི་རེད་བསམ་འདུག་དེ་ཆོ་ག་དེ་ཚོ་གི་འབྲུ་ཆ་ཚང་ཞིག་ཚང་ཡོད་མ་རེད། དེ་ནི་ཡིན་ནའི་གང་ལྟར་སྦྱོར་དངོས་མཇུག་གསུམ་ཚང་དུ་ཡོད་རེད། སྟབས་བདེ་བོ་ཞིག་བཟོས་ཞུ་ཡོད་རེད། དེ་ད་བཤད་དུས་དེ་འདྲ་རང་བཤད་ཞུ་ཡོད།